ཡག་དཔེ་མ་སྲིད་ཡག་པོ་ཡོད་རེད། སྔོན་མ་ང་ཚོ་གསར་པ་སྐབས་ལ་འཇོན་གི་ཅིག་འགྲོ་དེ་དེ་རེད་ད། ད་ནི་ངའི་རྒན་སེ་ར་དགོན་པ་རྫོང་འགྲོ་ངའི་རྒན་ནི་བྱིས་པས། དངོས་གནས་ངས་དྲན་རྒྱུ་ད་དེ་འདྲས་ད་རྗེས་མ་དངོས་གནས་བླ་རྒན་ཆགས་སོང་ན་མི་འདི་འདྲ་པོ་ཅིག་བསྡད་དགོས་སོ་སོ་འདྲ་པོ་ཅིག་ཞེ་པོ་ཡོད་རེད་ད་དཔེ་ཆ། ད་ཁོ་རང་སློབ་མ་ཚོ་གང་ཡོང་གཞུང་ལུགས་དང་འབྲེལ་བ་ཡོད་མཁན་ཅི་འདྲ་མ་རེད་ད། འདྲ་མི་འདྲ་པའི་རྒྱལ་རབས་ཆོས་འབྱུང་ལོ་རྒྱུས། དེ་ནས་མི་སོ་སོ་སྒེར་གྱི་དེ་ནས་ག་རེ་ཟེར་དགོས་རེད་ལོ་རྒྱུས། དེ་འདྲའི་དཔེ་སྒྲུང་འདྲ་མི་འདྲ་ཀློག་རེད་ད། གང་ལྟར་ཅིག་དཔེ་ཡང་ཡང་ཚང་མ་ལ་དཔེ་ཆ་ཁང་དང་ཅོག་ཙེ་ཚང་མ་ལ་དེ་ནས་ག་དུས་མཇལ་ན་ཡང་དཔེ་ཆ་འདྲ་པོ་གཟིགས་ནས་བཞུགས་དེ་ཡག་པོ་འདུག་ཨ་དེ། ཡག་པོ་གང་འདུག་དེ་ཡག་པོ་ཡོད་རེད། འོ་དེ་འདྲ་ཡིན་ཙང་། འོ་དེ་འདྲའི་གི་གོ་ཤེས་འདྲ་པོ་ཡང་འཇགས་ཐུབ་ངེས། འོ་དེ་འདྲའི་གནང་དགོས་རེད་ཟེར་ནས། ད་དེ་གསུང་གི་ཡོད་རེད། ད་འདི་ནང་སྐད་ཆ་བཤད་ཡ་དེ་ལས་དང་པོ་བ་དེ་ཚོ། ཁྲི་ཕྲག་བཞི་རེ་ངེས་བཟུང་གཞི་བྱས་ཏེ་གཞན་རྣམས་དེབ་ཏུ་བཞག་ནས་དཔྱད་པ་ལས། ད་གོང་ཞུས་དཔེ་ལ་ལྟ་ན་འགྲིག་གི་ཡོད་མ་རེད་བ། གོང་ཞུས་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི་རྗེས་སུ་འགྲོ་བ་ཤེས་རབ་འཆར་འགྱུར་བའི་རང་ལུགས་གཏད་སོ་ཡོད་པ་གྱིས་ཤིག་ཨང་། ད་སོ་སོ་རང་ལུགས་ཀྱི་གཏད་སོ་ཞིག་དགོས་རེད། རང་ལུགས་ཀྱི་གཏད་སོ་བྱེད་ཡ་དེ། དངོས་པོའི་གནས་ཚུལ་ལ་ཡིན་མ་ཡིན་དེ་སྐད་ཆ་ཡོད་མ་རེད། གང་ལྟར་ཀྱང་སོ་སོ་གི་རང་ལུགས་ཀྱི་གཏད་སོ་ཅིག་ཡོད་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། ཡར་རྒྱས་འགྲོ་ཡ་ཡོད་རེད། ཞུ་དག་ཐེབས་ཡ་ཡོད་རེད། ཡག་པོ་ཡོད་ཡིན་ས་རེད། ཨོ་དེ་འདྲའི་བྱེད་དུས་ག་ལ་རང་ལུགས་གཏད་སོ་ཡོད་པ་གྱིས་ཤིག་ཨང་ཟེར་ནས་དེ་གསུངས་པ་རེད། ད། ཡང་འདི་འདྲ་ཡོང་གི་ཡོད་རེད། དཔྱད་པའི་ངེས་པ་ལམ་ཙམ་རྙེད་པ་ན། ལམ་ཙམ་ཞེས་པ་ན། རགས་པ་ཙམ་ཅིག་རྙེད་འོང་དུས། དཔྱད་པའི་ངེས་པ་ལམ་ཙམ་རྙེད་པ་ན། ཆེ་ཚུལ་བསགས་པའི་ཐ་ཆད་མི་ངེས་ཞེས་གསུངས། ད་རིགས་གཅིག་གིས་གཅིག་ག་སོགས་བརྟག་དཔྱད་འདྲ་པོ་ཏོག་ཙམ་བཏང་ནས་གོ་བ་འདྲ་པོ་ཏོག་ཙམ་སླེབས་འོང་དུས་སྐབས་ལ་ད་དཔེ་100%ཐམ་པ་དེའི་སྐོར་ཐག་བཅད་བཞག་མཁན་དེ་འདྲ་ཅིག་ཡོད་རེད་བ། དེ་འདྲའི་ཆགས་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཁྱོད་རང་གིས། རེད་བ། དེའི་གི་རྗེས་ཀྱི་ད་ང་ཚོ་གནས་སྟངས་དེ་ཚོ་བཙལ་ན་ཤེས་ཐུབ་ཀྱི་མ་རེད། དཔེར་ན་འདི་ཡིན། ད་འདི་མ་གཏོགས་འགྲོ་ས་མེད། འདི་སྐོར་རེད་ཤག་སུ་འདྲ་པོ་དེའི་སྐོར་བློ་ཐག་ཆད་སོང་ན། ད་དེའི་ཐོག་ལ་ཡིན་རྒྱུ་བསྐྱར་དུ་ཉམས་ཞིབ་དང་དཔྱད་པ་དེ་ཡོང་གི་མ་རེད་བ། དེ་མེད་དུས་དེ་གི་རྐྱེན་བཟོ་གི་རེད་བ། དེ་འདྲ་ཡིན་ཙང་དེ་བྱེད་ཀྱི་མེད་སོང་རེད། ཆེ་ཚུལ་བསགས་པའི་ཐ་ཆད་མི་མངའ་ཞེས། འབྲེལ་འདྲིས་མང་པོའི། ད་འདི་ག་རེ། ཆེ་ཚུལ་བསགས་པའི་ཐ་ཆད་མི་ངེས་ཤིང་། འབྲེལ་འདྲིས་མང་པོའི། ཨ་ནི། རྣམ་རྟོག་བརྒྱ་ཞིག་པས། དཔྱད་པ་མ་མཐའ་གཞུང་ལ་འཁྲི་བཞིན་དུ། འཁྲི་ཞེས་པ་ན། གཞུང་ལུགས་ལ་སྦྱང་བའི་དོན་རེད། སྦྱང་བའི་དོན། དཔྱད་པར་མ་མཐའ། ད་གཞུང་ལུགས་དུ་པ་སྦྱངས་ནས། དཔྱད་པ་ག་རེ་བྱེད་དགོས་ཡོད་ནའི་གཞུང་ལུགས་ཀྱི་དུ་པ་སྦྱངས་ནས་ཨ་ནི་དཔྱད་པ་བྱེད་དགོས་རེད། དེ་འདྲ་ཡིན་ཙང་རྗེས་ཟློས་མཚུངས་པའི་སྤྱན་གསལ་གྱིས་ཤིག་ཨང་། ད་དེ་འདྲི་ས་རེད་ཡ། 抖音。